ཧེ་ལོ་ཧེ་ལོ། དྲ་གྲོགས་ཕུ་ནུ་མིང་སྲིང་ཡོངས་ལ། ཨ་ནི་སྔ་དགོང་གསུམ་གྱི་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ཡ། ཨ་ནི་ད་ཁ་སང་དཔེ་ཡག་པོ་ཞེ་པོ་ཅིག་རག་སོང་ར། ཉེ་ཆར་ད་ལྟ་ཀོལ་ཀ་ཏ་རེབ་ཀེས། ཌོག་ཊར་གཅིག་གི་རེབ་ཀེས་དེ་སྒང་ལ་ཡ། གནས་སྟངས་འདི་སྒང་ལ་ད། Supreme Court of India གིས་ག་རེ་བྱས་རེད་ལབ་ན། མཐའ་མ་ཐག་གཅོད་འདི་སུ་མོ་ཊོ་བྱས་རེད། ད་སུ་མོ་ཊོ་བཏང་རེད། སུ་མོ་ཊོ་ཟེར་དེ་ཁྲིམས་ཀྱི་ངོས་བཞེས་ཟེར་ད་འདི་བཏང་རེད། ད་ད་རེས་སུ་མོ་ཊོ་གི་སྒང་ལ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་རྣམ་པ་ཚོ་ལ་ཁེ་ཕན་ཆེན་པོ་ཅིག་རག་ཡས་ཀྱི་རེ་བ་ཡོད་རེད་བ། ད་སུ་མོ་ཊོ་འདི་དབང་ཆ་འདི་ཁྲིམས་དཔོན་ལ་ཡོད་པ་འདི་ག་འདྲས་ཡོད་རེད་ལབ་པ་ཡིན་ན། ཨ་ནི་རྒྱ་གར་གྱི་བཅའ་ཁྲིམས་ཀྱི་ནང་ལ་Article 32 and Article 226 དེའི་གི་ནང་ལ་སུ་མོ་ཊོ་ཀོག་ནི་ཛན་ཟེར་ཡ་འདི་ད་དོན་ཚན་འདི་གི་ནང་ལ་བབས་བཞག་ཡོད་རེད། འདི་གི་ནང་ལ་སུ་མོ་ཊོ་འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན། གལ་སྲིད་མི་མང་དམངས་ལ་དོ་ཕོག་དང་རྐྱེན་ངན། ཨ་ནི་དྲང་བདེན་མེད་པའི་གི་དམིགས་བསལ་གྱི་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་གི་ཐོག་ལ་ཨ་ནི་དོ་ཕོག་བཏང་གི་ཡོད་པ་ཡིན་ན། གྱོང་གུན་རག་གི་ཡོད་པ་ཡིན་ན། ཨ་ནི་འདི་མི་མང་ལ་ཡ་དྲང་བདེན་རག་ཡ་ཆེད་དུ་ཨ་ནི་ཁྲིམས་དཔོན་རང་གིས་ཁྲིམས་ཐག་གཅོད་ནས་ཨ་ནི་བྱེད་ཀྱི་ཡོད་རེད། ད་འདི་ལ་ཞུ་གཏུག་བྱེད་མཁན་དགོས་མ་རེད། དཔེར་ན་ད་ལྟ་རེབ་ཀེས་འདི་སྒང་ལ་རྙོག་དྲ་འདི་ཨ་ནི་གནས་སྟངས་ག་རེ་རེད། ད་ལྟ་ཁོང་ཚོའི་གི་གནས་སྟངས་འདི་ཌོག་ཊར་ད་ལྟ་ཊེ་ནིང་འགྲོ་བསྡད་པ་དང་ཌོག་ཊར་ཊེ་ནིང་ཡོད་བསྡད་པ་གི་ད་ལྟ་རེབ་བྱེད་མཁན་སན་ཇེ་རོའི་ཟེར་མཁན་འདི་ཚོ། ད་ལྟ་ཤི་མཁན་དེ་བུ་མོ་འདི་གི་ནང་མི་དང་ཚང་མ་ལོ་ཡར་དང་མ་གོ་བའི་ཐོག་ནས་ཁྲིམས་རང་གི་ཨ་ནི་ཁྲིམས་དཔོན་རང་གི་ཨ་ནི་ཁྲིམས་ཐག་གཅོད་ཡས་འདི་ལ་སུ་མོ་ཊོ་ཟེར། ཞུ་གཏུག་བྱེད་དགོས་ཡས་མ་རེད། གཞན་པ་ང་ཚོ་ཀེས་ག་འདྲས་ཅིག་འགྲོ་ན་གི་དུས་རྒྱུན་མ་ཡིན་པ་གི་སོ་སོ་ད་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་ཡོད་ན་གི་སོ་སོ་ལོ་ཡར་བརྒྱུད་ནས་འགྲོ། ཨ་ནི་སོ་སོ་འགྲོ་ནས་ཞུ་གཏུག་བྱས་ནས་ཨ་ནི་མར་དྲི་བ་དྲིས་ལན་སླེབས་ཀྱི་རེད་བ། ཁྱད་པར་འདིར་ད་སུ་མོ་ཊོ་ཟེར་ཡ་འདི་ལ་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་བཅའ་ཁྲིམས་བཞག་དགོས་ཀྱི་རེད་བ། འདི་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། ད་འདིའི་གི་ནང་ལ་གནད་འགག་ཅིག་ག་རེ་འཁེལ་བསྡད་ཡོད་རེད་ལབ་པ་ཡིན་ན། སན་ཇེ་རོའི་ཟེར་མཁན་འདི་སྤྱིར་བཏང་གི་ཏོག་ཙམ་ཅིག་ལས་སླ་པོ་མིན་པ་ཅིག་ཨ་ནི་མི་ཚང་ཡག་ག་ཅིག་ཡིན་པ་བྱས། ཨ་ནི་དེ་ནས་ནི་སྔོན་མ་གི་པུ་ལིས་ཀྱི་ནང་ལ་ཡ་ཨ་ནི་སོ་ཤལ་ཝར་ཀར་བྱས་མྱོང་མཁན། Police Welfare Board གི་བརྒྱུད་ནས་ད་ལྟ་ཁོ་རང་ལ་འབྲེལ་བ་ཡོད་བསྡད་པ་བྱེད་དུས་སྒང་ལ་པུ་ལིས་ཀྱི་ད་མི་སྣ་ཆེན་པོ་གལ་ཆེན་པོ་ངོ་ཤེས་པ་མང་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཀེས་ཅིག་གནད་འགག་ཅིག་འདི་ཆགས་ཏེ་ཤར་བ། ད་ལྟའི་གི་ཀེས་འདི་དཔེ་མ་སྲིད་ཀྱི་མགོ་རྙོག་པོ་ཡིན་འདུག་ག་ཁ་སང་ལའིབ་ལོ་ག་ཅིག་ངས་ཀྱི་ལྟ་བའི་བརྒྱུད་རིམ་གྱི་ནང་ལ་ད་འདི་རྒྱུན་རིང་པོ་ཅིག་འགྲོ་ཡས་ཀྱི་གནས་སྟངས་ཅིག་རེད་ཤག Public Interest Litigations ལབ་པ་ཡིན་ན། མི་མང་ནས་ཨ་ནི་ད་ཁ་སང་PIL ལབ་ན་ད་འདི་ལབ་དགོས་རེད། ཁ་སང་མི་མང་ཚང་མ་གིས་སྐད་རྒྱབ་སོང་ཨ། སྐད་ཤི་མ་ཤི་རྒྱབ་བྱས། ད་དྲང་བདེན་དགོས་ཡོད། ཁོང་ཚོ་ལ་ཡ་ཨ་ནི་འདི་དཔེ་མ་སྲིད་ཀྱི་ཚབས་ཆེན་རེད་ད། འོ་འདི་ལ་PIL ཟེར། བྱས་ཙང་ཨ་ནི་མི་མང་གི་འདི་ཀེས་འདི་སྒང་ལ་ཨ་ནི་ཀོར་ཊི་གིས་ཡར་ལེན་ནས་སུ་མོ་ཊོ་བཏང་བ་རེད་ད། འདི་རེད། ད་ཁ་སང་ཀོར་ཊི་གི་FIR འདི་ཨ་ནི་སུས་ཀྱི་ file investigation report འདི་སུས་ཀྱི་བྱས་རེད་ལབ་པ་ན་ཨ་ནི་གཞུང་གི་རེད་བ། ད་གཞུང་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན་སྨན་ཁང་ཆགས་དགོས་རེད། གཅིག་གནད་འགག་གཅིག་སྨན་ཁང་རེད། སྨན་ཁང་འདིའི་ཐོག་ད་ད་ལྟ་སྒང་ལ་ཀོ་ལེཇ་འདི་ཁོ་རང་གི་ཨ་ནི་ད་ལྟ་པི་རིན་སི་པལ་བྱས་ཡོད་རེད་བ། ད་ལྟ་མེ་ཌི་ཀལ་ཀོ་ལེཇ་གི་པི་རིན་སི་པལ་འདི་ཡང་ད་ལྟ་ད་དྲི་བ་སྒང་ལ་འགྲོ་བཞིན་པ་ཅིག་བྱས། ཁོ་ཀོ་རབ་ཤན་ཀེས་མང་པོ་ཅིག་ཆགས་བསྡད་ཤག་འདི་གི་ནང་ལ་རོ། ལག་འབྲེལ་མང་པོ་ཅིག་འདུག་གཅིག་འདི་རེད། གཉིས་པ་དེ་སན་ཇེ་རོའི་ཟེར་མཁན་འདི་ད་ལྟ་ཨ་ནི་ཀལ་ཀ་ཏ་གི་བཙོན་ཁང་གི་ནང་ལ་ད་ལྟ་བཞག་ཡོད་རེད། ཁོས་ཀྱི་ཉེས་པ་འདི་ད་ལྟ་ཨ་ནི་ཐག་གཅོད་ཡོད་མ་རེད་རོ། རེབ་ཀེས་འདི་སྒང་ལ་ད་ཁོ་ སྦྱིན་པ་བཏང་ནས་བསད་དགོས་འདུག་ག་རེ་བྱེད་དགོས་འདུག་མི་ཚེ་གང་ཚང་བཙོན་ཁང་བཞག་དགོས་འདུག་ད་གང་ལྟར་འདི་གི་ཐོག་ལ་མཐའ་མ་ཐག་གཅོད་བྱེད་རྒྱུ་རེད། ད་ལྟ་འགྲོ་བཞིན་པ་འདི་ད་ལྟ་ཀོར་ནང་ལ་འགྲོ་བཞིན་པ་འདི་FIR འདི་ཆུ་ཚོད་14་འགོར་དགོས་རྒྱུ་མཚན་ག་རེ་རེད། ད་མི་གྲོངས་ཚར། མེ་བསྲེགས་ཚར། ཚང་མ་བྱས་ནས་ཨ་ནི་ཆུ་ཚོད་14་རི་པོར་འདི་འགྲོ་དགོས་འདི་རྗེས་ལ་བྱེད་དགོས་འདི་རྒྱུ་མཚན་ག་རེ་རེད་ཅེས་བྱས་འདི་དྲི་བ་བཏང་རེད་ད། ད་འདི་དྲི་བ་འདི་སུ་ལ་བཏང་རེད་ལབ་ན། West Bengal Government ལ་དྲི་བ་འདི་བཏང་རེད་ད། ལན་འཁྱེར་ཤོག་ད་ལན་འགོར་བ་དྲང་པོ་ཡིན་མིན་གྱི་ད་དེ་ནས་ད་ཞིབ་འཇུག་དཔེ་མང་པོ་དཔེ་ཁོ་ར་ད་ཆུང་ཙག་ནས་ཡ་ད་རི་པོར་འགྲོ་དགོས་པ་རེད། ཀོར་གྱི་ད་ཇཇ། Supreme Court གི་ཇཇ་གསུམ་འདུག་ཨ། ཁ་སང་ཧེ་རིང་འདི་ལ། ད་འདི་གི་འོག་དེ་ཚོ་ཚང་མ་ད་ཇཇ། ཨ་ནི་ག་ཝར་མེན་ཊི་CBI ཁོ་ཚོར་ད། ད་ཁོ་ཚོས་ཀྱི་ཡ་རི་པོར་སྤྲད་བཞག་གི་རེད་བ། ཨ་ནི་ཕ་ནས་ནི་ཧེ་རིང་བྱེད་ཀྱི་ཡོད་རེད་ད། ཨ་ནི་དྲི་བ་དྲིས་ལན་བྱེད་ཀྱི་ཡོད་རེད། ད་འདི་ལ་ཞུ་གཏུག་ཡོད་མ་རེད། རོ། འདི་ཆགས་བསྡད་ཡོད་རེད། སུ་མོ་ཊོ་གི་ཁྱད་པར་འདི་རེད་ད་ཀོར་ནང་ལ། རེད་བ། ད་འདི་དྲི་བ་བཏང་དུས་སྒང་ལ་ལན་ག་རེ་རྒྱག་ཡོད་རེད་ལབ་ན། པོ་ལི་ཊི་ཤན་འདི་གས་ད་ཝེསྟ་བེང་གལ་གི་ད་ག་ཝར་མེན་ཊི་ལབ་ན་པོ་ལི་ཊི་ཤན་རེད་བ། རེབ་བྱས་ནས་ཨ་ནི་ཏེས་ལྷག་བསྡད་པ་ཅིག་བྱས་མོ་ཁ་གྲག་ཡ་མེད་རྒྱུ་བྱས་ཨན་ཀོན་ཤེས་རེད་བ། ད་འདི་གི་གཅིག་ང་ཚོ་གི་ཁེ་ཀུ་ཅིག་ལན་རྒྱབ་ཐུབ་ཡ་དེ་འདྲ་རི་པོར་ལམ་སང་བྲིས་ཐུབ་ཡ་དེ་འདྲ་ཡོད་མ་རེད། གཅིག་འདི་རེད། གཉིས་པ་འདི་སླེབས་པ་དང་ལམ་སང་རི་པོར་བྲིས་ཆོག་ཆོག་ཡོད་མ་རེད། ང་ཚོ་གི་ལྟ་དགོས་ཀྱི་རེད། ག་འདྲས་བྱས་འདུག་ག་འདྲས་ཆགས་འདུག་ག་འདྲས་ཤི་འདུག་ཨ་ནི་དུས་ཚོད་ག་ཚོད་ལ་ཤི་འདུག་འདི་ཚོ་ཚང་མ་མ་བྱེད་དགོས་ནས་རི་པོར་བྱེད་ཐུབ་མ་རེད་ཅེས་བྱས་ཁོང་ཚོས་ལན་འདི་བརྒྱབ་རེད་ད། ད་ལན་ཡར་མར་བརྒྱབ་ཡར་མར་བྲིས་ཡར་བྲིས་མར་བྲིས་བྱས་ཞེ་པོ་བཙིར་སོང་བ། West Bengal Government དང་འདི་ལ་CBI ལ་ཞེ་པོ་བཙིར་སོང་བ། བཙིར་དུས་སྒང་ལ་མཐའ་མ་ཐག་གཅོད་འདི་ད་གང་ལྟར་འདིའི་སྒང་ལ་ཡ་ཆུང་ཙག་ནས་མར་སླེབས་ཡོང་དུས་དེ་ཡོང་དུས་སྒང་ལ་མཐའ་མ་འདི་ཆུ་ཚོད་3་ག་ཅིག་འགོར་རེད་ད། ཆུ་ཚོད་14་ནས་ཆུ་ཚོད་3་ཆགས་རེད་ད། ག་འདྲས་ཆགས་རེད་ལབ་ན། ཆུ་ཚོད་14་འདི་ད་དང་པོ་ཉིད་ལ་ལམ་སང་FIR རི་པོར་བྱས་ཡོད་མ། གང་ཡིན་ཟེར་ན་སོ་སོ་ཁོ་རང་ཚུར་འཐོར་བསྡད་ཡོད་རེད་བ། དང་པོ་ཁོ་རང་ནས་ཨ་ནི་ད་ག་འདྲས་བྱེད་དགོས་ཡོད་མེད། དང་པོ་ཉིད་ལ་ཤི་སྟངས་ག་འདྲས་ཤེས་མེད་འདི་ཚོ་ཚང་མ་ད་པུ་ལིས་ཀྱི་རི་པོར། CBI རི་པོར་ཚང་མ་ལྟ་ནས་ཨ་ནི་FIR བྱས་ཅིག་གནད་འགག་ཆགས་འདུག་ལམ་སང་བྱེད་ཆོག་ཆོག་འདི་འདྲས་སོ་སོ་གེ་ཀུ་ཅིག་ཧ་མ་གོ་ནས་བྱེད་ཆོག་ཆོག་ཡོད་མ་རེད། འོ་འདི་བྱེད་དུས་སྒང་ལ་ད། མི་ཕུང་པོ་རོ་སྐྲག་ཚ་ཚང་མ་བྱས་ནས་FIR དེ་ཆུ་ཚོད་3་གི་རྗེས་ལ་ག་རེ་བྱས་ནས་བྱས་རེད། ད་འདི་སྒང་བཀར་གི་འདུག་ཨ། ཁྲིམས་དཔོན་གྱིས། རོ་ད་འདི་གི་ཐོག་བརྒྱུད་ནས་ཨ་ནི་ལག་འབྲེལ་ངན་པ་ལག་འབྲེལ་ཡོད་རྒྱུ་ཚང་མ་ལ་ད་ཉེས་པ་ཆགས་ཀྱི་རེད། ད་པུ་ལིས་ཨོ་ཕི་སར་འདི་འདྲ་ཡོད་པ་ཡིན་ན་རེད། པོ་ལི་ཊི་ཤན་ཡོད་པ་ཡིན་ན། གཞུང་གི་མི་སྣ་ཆེན་པོ་འདི་འདྲའི་ལག་འབྲེལ་ཡོད་པ་ཡིན་ན་རེད། ད་ཁ་སང་ཁོ་རང་སན་ཇེ་རོའི་ཟེར་འདི་ད་དང་ཤོས་ཁོ་ཟིན་རེད། རོ། ཁ་སང་གཟའ་ཉི་མ་འདི་ལ་ཡ་ཨ་ནི་སྔོན་གྱི་འདི་ལ། ཁོ་ལ་lie detection test བྱས་སོང་བ། སྐྱག་རྫུན་ག་ཚོད་བཤད་ཀྱི་ཡོད་མེད་མེ་ཤིན་བཙུགས་ནས་ཨ་ནི་སྐད་ཆ་དྲིས་དུས་སྒང་ལ་སྐྱག་རྫུན་འདི་ག་ཅིག་བཙུགས་རེད། ད་ད་ལྟ་ད་དུང་མི་གཉིས་ཡང་བསྐྱར་ཟིན་བྱས་ཁོང་ཚོ་ལ་lie detection test བྱེད་བཞིན་པ་རེད་ཤག་འོ་འདི་འདྲས་བྱེད་དུས་ད་ལྟ་དུས་ལ་ཡ་སན་ཇེ་རོའི་གཅིག་གནད་འགག་ཅིག་ཆགས་བསྡད་ཡོད་རེད། ཁོ་རང་གཅིག་ཆགས་བསྡད་ཡོད་རེད། ད་ཁོ་རང་གི་ལན་འདི་ནང་ལ་ཨིན་ཊར་བིའུ་འདི་འདྲས་ཀྱི་ལན་གྱི་ནང་ལ་ཡ་ད་ག་རེ་ལབ་ཀྱི་ཡོད་རེད་ལབ་ན། ང་ནི་ཧ་གོ་ར་གོ་གི་མེད། ང་ནི་ཧ་གོ་ར་གོ་གི་མེད། ང་མ་རེད། འོ་འདི་བཤད་ཀྱི་ཡོད་རེད། ད་ད་ལྟ་རི་པོར་མང་པོ་ཅིག་སླེབས་ཅིག་བསྡད་ཡོད་རེད། གང་ལྟར་CBI དང་ཨ་ནི་West Bengal Government གཉིས་ཀྱི་རི་པོར་སྤྲད་བཞག་རྒྱུ་འདི་སྒང་ལ་དྲི་བ་ནག་པོ་ཞུ་དེ་ད་ཞུ་དཀར་གི་འདུག་ད། ད་སུ་མོ་ཊོ་ཟེར་ཡ་འདི་ཁྲིམས་ཀྱི་ངོ་ཤེས་ཟེར་ཡ་འདི་ཁྲིམས་དཔོན་གྱིས་ག་རེ་བྱས་ནས་བཏང་གི་ཡོད་རེད་ལབ་ན། ང་ཚོ་མི་མང་ལ་སྲུང་སྐྱོབ་བྱེད་ཀྱི་ཡོད། སྲུང་སྐྱོབ་ག་རེ་བྱེད་ཀྱི་ཡོད་ལབ་ན། གཞི་རྩའི་འགྲོ་བ་མི་གི་ཐོབ་ཐང་ཅིག་མི་གཅིག་གི་ཐོབ་ཐང་ཅིག་དབང་ཡོད་བྱེད་ཀྱི་ཡོད་ན། འདི་ལ་ཡ་ཨ་ནི་མི་གི་སུ་གཅིག་གིས་རོགས་པ་བྱེད་མ་ཐུབ་མཁན་རྐྱེན་ངན་ཆགས་བསྡད་རྒྱུ་འདི་ཚོ་ལ་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་ཁོ་རང་ཉེས་པ་བཏང་གི་ཡོད་ཞེས་བྱས་ཉེས་པ་བཏང་ཡ་འདི་གི་ཐོབ་ཐང་ཆ་ཚང་འདི་ཁོ་རང་ཚོ་རང་ལ་ད་གཞན་པ་སུ་གཅིག་གི་ཐོག་ལ་བརྟེན་མ་དགོས་པའི་ཐོག་ནས་ཁྲིམས་ཐག་གཅོད་ཡ་འདི་གི་སྒང་ལ་ཨ་ནི་སུ་མོ་ཊོ་ལབ་ཀྱི་ཡོད་རེད། ད་འདི་རེད། ད་སུ་མོ་ཊོ་ལབ་ཡ་ནི་ང་ཚོ་མི་མང་གི་ད་སྲུང་སྐྱོབ་བྱེད་ཡ་རེད་དོ། ད་ངས་སྔོན་མ་ནས་སྐད་རྒྱབ་བསྡད་འདི་ག་བ་ལ་སྐད་རྒྱག་གི་ཡོད་རེད། རོ། ག་བ་ལ་སྐད་རྒྱག་གི་ཡོད་རེད་ཟེར་ན། ང་ཚོའི་གི་ཁྲིམས་ཀྱི་ཁྲིམས་ལུགས་འདི་དྲང་བདེན་བྱེད་མ་སོང་། འདི་གཅིག་རེད། དོན་ཚན་39འི་སྒང་ལ་གི་རྙོག་དྲ་འདི་ག་ནས་ཆགས་ལབ་ན་སུ་མོ་ཊོ་ནས་ཆགས་རེད། ད་ངས་ཀྱི་སྐད་རྒྱག་ཡས་དེ་མི་ཕྱོགས་གཅིག་དྲང་པོ་ཡིན་ཕྱོགས་གཅིག་དྲང་པོ་མ་རེད་ལབ་ཀྱི་ཡོད་མ་རེད། ད་ནོར་འཁྲུལ་ཆ་ཚང་སྒང་ནས་མ་གང་ལྟར་དོན་མདོར་བསྡུས་ན་སྒང་ལ་ཡ་མང་པོ་ཅིག་འཁོན་འཛིན་ཡོད་པ་དེ་གསལ་པོ་རེད། གུ་རུབ་གཉིས་ཡོད་པ་དེ་གསལ་པོ་རེད། སུ་མོ་ཊོ་ག་རེ་བྱས་ནས་བཏང་རེད་ད། སྤྱི་འཐུས་ཀྱི་ལྷན་ཁང་གི་སྤྱི་འཐུས་ཀྱི་རྒྱུན་ལས་11ལ་ཡ། འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་འོས་བླུག་ཡས་དེ་མེད་པ་བཟོས་རེད། ད་སུ་མོ་ཊོ་བཏང་ནས་འདི་བས། སུ་མོ་ཊོ་དེ་ང་ཚོ་གི་བཅའ་ཁྲིམས་ནང་ག་བ་ཡོད་རེད་ལབ་ན་ཡོད་མ་རེད་ད། ཡོད་མ་རེད་ད། བཅའ་ཁྲིམས་དོན་ཚན་འདི་འདྲ་གཅིག་གི་ནང་ལ་སུ་མོ་ཊོ་ཡོད་ལབ་ཡས་དེ་ཡོད་མ་རེད་ད། ང་ཚོ་བོད་པ་དེ་ཚོ་མགོ་མ་རྨོངས་མ་འཐོམ་རོགས་བྱེད། ཁྲིམས་ལབ་ཡས་དེ་ཁྲིམས་ཀྱི་ནང་ཁྲིམས་ཐོག་ཐོག་ནས་མ་འགྲོ་ན་འཛམ་བུ་གླིང་འདི་ནང་ལ་འགྲོ་ཐུབ་ཀྱི་མ་རེད་ལབ་ངས་སྔོན་མ་ནས་ལབ་བསྡད་ཡོད། ད་ལོ་གཉིས་གསུམ་པ་འགྲོ་འདུག་མི་མང་རྣམ་པ་ཚོ་སྐུ་མཁྱེན་བསམ་བློ་ཡག་པོ་བཏང་། ཁྲིམས་ཟེར་དཔེ་གལ་ཆེན་པོ་རེད། འཛམ་བུ་གླིང་འདི་གི་ནང་ཁྲིམས་འདི་གི་འོག་ལ་མ་འགྲོ་ན་འཛམ་བུ་གླིང་འདི་གི་ནང་ང་ཚོ་ཚང་མ་ཚེ་གཡོག་ཆགས་ཀྱི་རེད་ད། འདི་རེད་དོན་དག་ཁྱོད་རང་དེ་རིང་མ་ཆགས་ན་ཁྱོད་རང་ལྟ་བ་ལངས་ཕྱོགས་གཅིག་པ་ཡིན་ན་སང་ཉིན་སུ་སླེབས་ཀྱི་རེད། དེ་གི་གཉའ་གནོན་བྱེད་ཀྱི་རེད། བྱས་ཙང་ཁྲིམས་ཀྱི་འོག་ལ་འགྲོ་གལ་ཆེན་པོ་ཞིག་རེད། རོ། འཛམ་བུ་གླིང་གི་ནང་རྙོག་དྲ་ག་ནས་སླེབས་ཀྱི་ཡོད་རེད་ལབ་ན་ཁྲིམས་ཀྱི་འོག་ནས་ཡ། ཨ་ནི་ལྐོག་ཟ་རུལ་ཟ་དང་གཡས་སྐྱོར་གཡོན་སྐྱོར་བྱས་ནས་ཨ་ནི་མཐར་འགྲོ་མཁན་དེ་ཚོ་གི་བརྒྱུད་ནས་འཛམ་བུ་གླིང་ནང་རྙོག་དྲ་བསྡད་ཀྱི་ཡོད་རེད། ཁྲིམས་ཀྱི་འོག་ནས་ཏག་ཏག་འགྲོ་བ་ཡིན་ན་རྙོག་དྲ་ཡོད་མ་རེད་འཛམ་བུ་གླིང་གི་ནང་ལ། འདི་རྣམ་པ་ཚོ་མཁྱེན་པ་བྱེད། ད་ལྟ་བར་དུ་ངས་སྐད་བརྒྱབ་བསྡད་དེ་བློ་བཟང་སེང་གེ་སྤེན་པ་ཚེ་རིང་སྐད་བརྒྱབ་ཡོད་མ་རེད་ད་ལྟ་བར་དུ། ཁྲིམས་འདི་ནོར་སོང་། ད་ང་ཚོ་སུ་མོ་ཊོ་ག་བྱེད། ཁ་སང་ད་མེད་པ་བཟོས་ཚར་རེད་ས། ག་འདྲས་བཟོས་རེད་ད། ཁྲིམས་ཀྱི་ནང་ལ་ཡོད་མ་རེད། ཁྲིམས་ཀྱིས་བཏང་ཤག་རེད་ད། ཁྲིམས་དཔོན་གསུམ་གྱིས་བཏང་ཤག་རེད་ད། བཏང་བའི་རྗེས་ལ་ད་ཁྲིམས་མེད་པ་བཟོ་གི་ཡིན་ལབ་རེད། མེད་པ་ག་འདྲས་བཟོ་གི་ཡོད་མ་རེད་ཁྲིམས་ཀྱི་ནང་ལོགས་ལ། བཅའ་ཁྲིམས་ཀྱི་ནང་ལོགས་གསལ་ཡོད་མ་རེད། ད་མེད་པ་བཟོས་རེད་ཡང་ཁ་སང་། ད་ང་ཚོ་བོད་པའི་སྐྱབས་བཅོལ་གཞུང་འདི་འཇོག་རེད་མི་འདུག་ད། ད་ང་ཚོ་མི་མང་དེ་ཚོ་དངོས་གནས་ཁོ་རང་འདི་འདྲས་ལ་མ་རྨོངས་ད་གཉིད་སད། དྲང་བདེན་སྒང་ལ་རྒྱུག་ཕྱོགས་ཞེན་སྒང་ལ་མ་འགྲོ། སོ་སོ་མྱང་གི་རེད་ད། ལོ་རྒྱུས་ཀྱི་ནང་རྒྱལ་རབས་ནང་ལ་འཁོད་ཀྱི་རེད། རེད་བ། ཡིན་གཅིག་མིན་གཅིག་ཁྲིམས་འདི་ང་ཚོ་དང་ཤོས་བརྩི་དགོས་སྐོར་དང་ཁྲིམས་སྡོམ་པ་བཟུང་ཟེར་ཞེས་བ། དང་ཤོས་བརྩི་དགོས་སྐོར་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། ད་འདི་མ་གཏོགས་རྒྱུན་རིང་པོ་ཆགས་སོང་ན་ཡང་ཉན་ཉན་ཉོབ་འགྲོ་རོ། ཡ་ཡ་ཚང་མ་ཚེ་རིང་། Yes, Your Lordship. Yes. So, we have specifically referred to this, but now that you have mentioned it, in a course of our order, in a brief order today, we will add to that as well. No difficulty. Your point is perfectly well taken. So please My lord, keep that in a small